ཧ་ལོ། བཀྲ་ཤིས་བདེ་ལེགས། ད་བོད་རིགས་སྤུན་ཟླ་ཚོ་གི་འཕྲིན་གསུམ་གྱི་དེ་གལ་ཆེན་པོ་རེད་ཟེར་ཡ་གྱི་ངས་ལབ་ཡོང་གི་ཡོད། བྱ་བ་ག་རེ་བྱས་ན་ཁྲིམས་མཐུན་ལུགས་མཐུན་གྱི་ལས་ཀ་བྱས་ན་དེ་ཡ་རབས་ཡོང་ཟེར་གི་ཡོད་རེད། ལས་རྒྱུ་འབྲས་སྲུང་སྐྱོབ་ཟེར་གི་ཡོད་རེད། དེ་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་རིང་འདི་ཡང་དྲ་ཐོག་ལས་ངེད་ཀྱི་དཔེ་ཆ་ནང་གི་པར་རིས་ཁ་ཤས་ཀྱི་གཏོང་། ད་ལྟ་གཏོང་ད་འགྲིག་གི་རེད། དེ་ཡང་བཟོ་བཅོས་རྒྱག་ལ་གཏོང་འདུག་དེ་ཁྲིམས་འགལ་རེད་ད་ཡོད་རེད། ཕལ་ཆེར་འདི་ཚོ་ལེན་མཁན་ཡང་ཤ་མེད་ཟེར་དོ་དེ་འདྲ་བ་ཅིག་ཡིན་པ་འདྲ། ཨ་ནི་བོད་རིགས་སྤུན་ཟླ་ལྷག་པར་དུ་ལོ་གཞོན་གཞོན་ཡོན་ཏན་ཡོད་མཁན་དེ་ཚོ་ཚང་མ་ལ་ངས་དེ་རིང་འབོད་སྐུལ་ཞུ་ཡ་དེ། དུས་དང་རྣམ་པ་ཀུན་ཏུ་ཡ་རབས་སྤྱོད་བཟང་། སྔོན་ཐོན་ཅིག་གི་རྒྱ་གར་གྱི་མི་ནང་གི་ག་འདྲའི་བཟོ་ཟིག་གི་ད་ལ་ཁྲིམས་ཆེ་ཆུང་ཚང་མ་སྲུང་ཤེས་པ་བྱ་རྒྱུ་དེ་གལ་ཆེན་པོ་རེད་ཟེར་ཡ་དེ་ཡིན། དེ་ངས་དེ་རིང་འདི་འབོད་སྐུལ་ཞུ་ཡ་དེ་གཙོ་བོ་ད་བོད་ང་ཚོ་ལུང་པ་གི་ཁ་གི་ན་གོ་ལོག་ཨ་ནི་སློབ་གསོ་དེ་གི་ཆེད་དུ་ཡིན་ཟེར་ཡ་དེ་ཡིན། སྤྱོད་པ་མ་རབས་མ་བྱེད་ཟེར། སྤྱོད་པ་མ་རབས་བྱེད་འདོད་མཁན་མང་ཆེ་བ་དེ་ཕལ་ཆེར་སྐྱ་མེད་ཟེར་དོ་དེ་འདྲ་པོ་ཅིག་མི་འདྲ། ཟེར་གི་རྒྱུ་མཚན་ག་རེ་ཟེར་ན། ཁ་ཚོན་སྔོན་མ་ལས་ནི་ང་ཚོ་བསམ་གྲུབ་དང་ལིང་ཆུང་ཟེར་ཡ་གི་ཕོ་གསར་གཉིས་ཀྱི་ཁོང་གཉིས་ཀྱིས་ངས་ནི་ང་ཚོ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནང་པར་རྒྱག་དགོས་པ་གི་ངེད་ཀྱི་ལོ་རྒྱུས་སྐྱིད་པའི་དགའ་སྟོན་ནང་གི་པར་རིས་དེ་ཚོ། ཨ་ནི་བོད་ཀྱི་རྒྱལ་རབས་དེ་ཚོ་ཡོངས་ཁྱབ་དེ་ཅིག་ཤོད། ཨ་ནི་པར་རིས་ཕྱོགས་སྒྲིག་ཞིག་ལ་ཐང་ག་ཅིག་བཟོ་གི་ཡིན་ཟེར་ང་ལ་ཆོག་མཆན་ཞུས་པ་རེད། ངས་འགྲིག་གི་རེད་ལབ་པ་རེད། ད་ངས་ནས་བཤད་ན་འདི་པར་རིས་འབྲི་མཁན་དེ་ཀརྨ་སེང་ནང་ཟེར་སྡེ་དགེ་བ་ལྷ་བྲིས་ཅིག་རེད། ཨ་ནི་དཔེ་ཆ་པར་རྒྱག་མཁན་དེ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་རེད། ད་ངས་ནས་བཤད་ན་ཁོ་ཚོ་དེ་ཚོ་དང་ཚང་མ་ལ་ཅིག་སྙན་སྐུལ་ཞིག་དགོས་ཡ་ཡོད་རེད་དེ། ད་འདི་ང་ཚོ་ཚང་མ་གི་བོད་ཀྱི་རིག་གནས་དྲིལ་བསྒྲགས་བྱས་པ་ཡིན་ཙང་ཅི་བྱས་འདི་མ་རེད་དྲན། ངས་ཁོ་ཚོ་ལ་གདོང་ལེན་ཞུས་པ་རེད། རྒྱབ་སྐྱོར་བྱས་པ་རེད། འགྲིག་གི་རེད་ལབ་པ་རེད། ཁོ་ཚོ་གི་གཏོང་གཞུང་ཡག་པོ་བཟོས་བཞག་ཨ་ནི་རྒྱལ་རབས་ཀྱི་ཞལ་གྱི་དེ་བྱས། དེ་འོག་གི་མིང་དེ་བྱས། ཕོ་བྲང་པོ་ཏ་ལ་ཡུམ་བུ་བླ་སྒོ་ཚང་མ་ཡི་དཔེ་དགའ་པོ་བྱུང་སོང་ང་། ཡིན་ན་ཡང་དེ་རིང་ཡང་དེ་ལ་རྐུ་མ་རྐུ་མཁན་ཅིག་གིས། ད་དེ་པར་རིས་དེ་AI་གི་ཡོང་ལ་དེ་བྱས། དེའི་འོག་ལས་ད་གནད་འགག་ཆེ་གི་དེ་བྱས་ན་ཡང་གལ་མི་འདུག་དེ་AI་ཡོང་ལ་བྱས་ན་ང་བསམ་འཆར་མེད། ཡིན་ན་ཡང་རྒྱལ་རབས་ཚང་མ་གི་འགྲེལ་བཤད་རྫུན་མ་བཟོ་ས་རེད། ཁྱོད་རང་གི་དེ་རྒྱལ་པོ་གཉའ་ཁྲི་བཙན་པོ་ནས་གླང་དར་མ་བར་ལས་རྒྱལ་རབས་ཀྱི་ཞལ་གྱི་དུས་ཚོད་དེ་སྐྱིད་པའི་དགའ་སྟོན་ནང་བཞིན་གྱི་འགྲེལ་བཤད་རྒྱག་ལ་བྲིས་པ་ན་འགྲིག་གི་རེད། དེ་ག་རེ་ཟེར་ན་ང་ཚོ་གི་པར་རིས་ཡང་ང་ཚོ་དཔེ་ཆ་རེད། འགྲེལ་བཤད་ཡང་ང་ཚོ་གི་དཔེ་ཆ་རེད་མ་གཏོགས་རང་མགོ་ལུས་རྒྱག་ཅིག་བྱས། ཁྱོད་རང་ང་ཚོ་གི་པར་རིས་དེ་ཚུར་ཤོག་དེའི་སྟེང་ལ་ཁོ་རང་ཚང་གི་འགྲེལ་བཤད་རང་མགོ་ལུས་རྒྱག་ཅིག་རྒྱག་ཚར་དུས་དེ་ང་ཚོ་ལོ་རྒྱུས་ཞིབ་འཇུག་ལ་གནོད་བྱེད་ཡོང་གི་ཡོད་རེད། ཧམ་པ་ཅིག་ལས་དགོས་པ་རེད། རྒྱ་སྐད་ཟེར་ན་truncate་ཟེར་ཡི་དེ་རེད་བ། འོ་དེ་འདྲ་བཟོ་ཡ་ནི་དངོས་གནས་བཤད་ན་བོད་ཀྱི་ལུགས་སྲོལ་ལ་བྱས་ན། ལས་རྒྱུ་འབྲས་མི་སྲུང་། ཁྲི་སྒྲིག་ལམ་མི་སྲུང་། ཨ་ནི་དེང་སང་གི་འགྲོ་སྟངས་བྱས་ན་རྐུ་མ། ཨ་ནི་པར་གཞི་ལ་རྐུ་མ། ཁྲིམས་དང་འགལ་བ། ཁྲིམས་མི་སྲུང་བ། སྤྱོད་པ་ངན་པ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་པར་གཞི་གི་བདག་དབང་དེ་ང་ཚོ་ལ་ཡོད་པ་ཡིན་ཙང་ཁྱོད་རང་དེ་འདྲ་བྱས་བཟོ་བཅོས་རྒྱག་ན་དངོས་གནས་བྱས་ན་ང་ཚོ་བྱེད་ཐུབ་ཆོག་གི་རེད། ཡིན་ན་ཡང་ངས་དེ་འགྲེལ་བཤད་ཅིག་བརྗོད་གཏོང་དགོས་ན་སྐྱིད་པའི་དགའ་སྟོན་དང་གཏོང་རོགས་གྱིས་ཟེར་ཅིག་གཏོང་གི་ཡོད་མ་གཏོགས་བསྡུ་ཡ་དེ་ག་ལས་མེད། ངས་དེ་རིང་འདི་ཟེར་ཡ་དེ་ད་འདི་འདྲ་ལས་གཏོང་ཅི་ལས། མི་གི་ཅ་ལག་རྐུ་མ་རྐུ་ཚར་ཡི་སྟེང་ལ་སོ་སོ་གི་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་དངོས་གནས་བྱས་ན་ཁ་མཆུ་དེ་ན་གཏུག་ཆོག་ཆོག་རེད་ཟེར་ཡ་དེ་ཡིན། འོ། ད་ལྟ་ཡང་བཤད་ཅིག་ཞུ་རྒྱུ་ལས། དངོས་གནས་བཤད་ན་འདི་གི་པར་གྱི་བདག་དབང་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ལ་ཡོད་པ་རེད། དཔེ་ཆ་པར་ཡི་གེ་འབྲི་མཁན་ང་རེད། རི་མོ་འབྲི་མཁན་ཀརྨ་སེང་ནང་རེད། ག་ཚོད་ང་ཚོ་བསམ་གྲུབ་དང་ལེགས་མཆོག་གཉིས་ཀྱིས་དེ་ལ་གཞི་བཟུང་དེ་ལ་དཔེ་ལྟ་ཨུ་ཆོག་ཟེར་ལ་ཁོང་གཉིས་ཀྱི་ཆོག་མཆན་གྱིས་དཔེ་ཡག་པོ་བྱས་བྱུང་། ཁོང་གཉིས་ཀྱིས་དེ་ལ་དཔེ་བྱས་ནས་ཨ་ནི་ཚང་མ་དེ་ཕྱོགས་སྒྲིག་བྱས་ཐང་ཀ་དཔེ་ཡག་པོ་ཅིག་བྱས་བཞག་ཡིན་ན་དེ་རིང་ཡང་བསྐྱར་རྐུ་མ་རྐུ་མཁན་ཅིག་སླེབས་བཞག་དེ་ལ་ངས་ཅིག་མི་ལ་རང་ལ་རེད་ཟེར་ཡ་དེ་ཡིན། ཨོ། ལ་དགེ་བའི་དམིགས་འདྲ་པོ་དེ་ཚང་མ་ཡོང་མ་ལྷག་པར་དུ་བོད་རིགས་གཞོན་ནུ་ནང་གི་འདི་འདྲ་པོ་སྤྱོད་པ་ངན་པ། རྐུ་མ་རྐུ་ཡ་དེ་མ་གཞི་ཕལ་ཆེར་འདི་བླ་ལོག་གྲྭ་ལོག་ཅིག་གི་ལས་ཀ་རེད་དྲན་གྱི་འདུག་འདི་འདྲ་པོ། ཁྲིམས་དང་མི་མཐུན་པ། ལས་རྒྱུ་འབྲས་དང་མི་མཐུན་པ་ལས་གཏོང་མཁན་དེ་མང་ཆེ་བ་བླ་ལོག་གྲྭ་ལོག་དེ་ཚོ་རེད། ཨོ་བཀྲ་ཤིས་བདེ་ལེགས།